ད་འདི་ནི་མཇུག་གི་དགེ་བ་བསྔོ་བ་དེ་རེད། རྟེན་འབྲེལ་བསྟོད་པ་རང་གི་དོན་ཚན་རང་རྫོགས་ཚར་བའི་བཟོ་ཞིག་རེད། རབ་བྱེད་25ཟེར་ནའི་འགྲིག་གི་འདུག་དོན་ཚན་25ཟེར་ནའི་འགྲིག་གི་འདུག་དེ་རྫོགས་ཚར་རེད། ད་རྗེ་རིན་པོ་ཆེ་དབུ་མའི་ལྟ་བ་འདི་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་བྱས་རྙེད་བྱུང་། སློབ་དཔོན་ཀླུ་སྒྲུབ་ལ་གཞུང་ལ་གོ་ཡག་འདི་དང་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལ་ཡ་མཁྱེན་པ་རྒྱས་ཡག་འདི་པཎྜི་ཏ་བའི་ལེགས་བཤད་ལ་བརྟེན་བྱས་རྙེད་སོང་ཞེས་བྱས། ད་ཁ་སང་ངས་ཟེར་ཡག་དེ་རེད། གལ་སྲིད་རྗེ་རིན་པོ་ཆེ་ནོར་བསྡད་ན་ཟླ་བ་གྲགས་པ་མཉམ་དུ་ནོར་བསྡད་ཡག་རེད། ཟླ་བ་གྲགས་པ་ནོར་བསྡད་ན་སློབ་དཔོན་ཀླུ་སྒྲུབ་ནོར་བསྡད་ཡག་རེད། ཟླ་བ་གྲགས་པ་ནོར་མི་འདུག་ན་རྗེ་རིན་པོ་ཆེ་ནོར་བསྡད་ཡོད་མ་རེད། ད་ད་ག་རེད། འོ་དེ་སུ་རེད། རྗེ་རིན་པོ་ཆེ་གསུང་ཤོག་ལྟ་བ་དེ་ཏག་ཏག་བསྡད་ཤེས་མི་འདུག་ན་ཟླ་བ་གྲགས་པ་མཉམ་དུ་ནོར་འགྲོ་གི་ཡོད་རེད་ད། ག་རེ་ཟེར་ན་རྗེ་རིན་པོ་ཆེ་གསུང་ཡག་དེ་སློབ་དཔོན་ཟླ་བ་གྲགས་པས་ཤེས་ཤག་བྱས་ནས་གསུངས་ཏེ། ཐ་ན་ཚིག་བེད་སྤྱོད་བཏང་ཡག་ད་ག་ནས་ཤེས་ནས་གསུངས་བསྡད་ཡག་ཅིག་རྗེ་རིན་པོ་ཆེ་གིས་གཅིག་གི་རྩ་ཤེ་ཊིཀ་ཆེན་རེད། དབུ་མ་དགོངས་པ་རབ་གསལ་རེད། དོ་མ་བལྟས་དོ་དོ་དོ་སློབ་དཔོན་ཟླ་བ་གྲགས་པའི་གཞུང་ཇི་མ་ཇི་ཁ་ཤས་ཀྱི་སར་ད་ཟླ་བ་གྲགས་པའི་དཔེ་ཆ་སྐོར་ཚིག་ཟིན་ཤ་ཕི་གི་བརྐུས་ཞུས་ཡོད་མེད་འགྲོ། བཤུས་ཞུས་ཡོད་མེད་འགྲོ་བསམ་རེད། དེ་འདྲ་ཞིག་དེ་འདྲ་ཡོང་བསྡད་འདུག་ག་དེ་བཞིན་དུ་རྗེ་རིན་པོ་ཆེ་གི་གསུང་འདི་ལ་ཡང་སྦྱངས་པ་ཞེ་པོ་ཅིག་བྱང་ཆ་ཡག་པོ་བྱས་ན། སློབ་དཔོན་ཟླ་བ་གྲགས་པ་རེད། སློབ་དཔོན་ཀླུ་སྒྲུབ་རེད། སངས་རྒྱས་བསྐྱངས་རེད། དེ་གས་ཀྱི་གཞུང་འདི་ཕར་རྒྱ་གཞུང་གོ་ཡག་གི་ཐོག་ལ་ཡང་ཞེ་པོ་ཅིག་ཁྱད་ཆོས་ཡོད་དེ་འཇོག་ག་རེ་ཟེར་ན་ཐ་སྙད་མ་འདྲ་ཁ་ཁ་ཅིག་ཡོད་མ་རེད། ད་འདི་ཁྱད་ཆོས་འདི་ཡོད་གསུངས་པ་རེད་ད། ད་འདི་ནི་མ་མཇུག་གི་དགེ་བ་བསྔོ་བ་འདི་ད། ད་ང་ཚོས་སྟོན་པ་ག་འདྲ་ཅིག་གི་ཐོག་ནས་དྲན་དགོས་ཀྱི་རེད་ཟེར་ན་འདི་འདྲ་ཅིག་གི་ཐོག་ནས་དྲན་ཤོག་གསུངས་པ་ད། སྟོན་པ་ལ་རྗེས་དྲན་བྱེད་མཁན་ཡིན་ན་འདི་འདྲ་ཅིག་གི་ཐོག་ནས་རྗེས་དྲན་བྱེད་ཤོག་མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེའང་ནི། དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། འདི་འདུག་ག་ད་སྟོན་པ་དྲན་སྟངས་འདི་ལ་སྐྱོར་ད། སྟོན་པ་ག་འདྲས་སེ་དྲན་དགོས་ཀྱི་ཡོད་རེད། སྟོན་པ་ལ་རྗེས་དྲན་ཞུ་ན་ག་འདྲས་ཅིག་གི་ཐོག་ནས་རྗེས་དྲན་ཞུ་དགོས་ཟེར་ན། ཁོ་རང་ང་ཚོའི་ནང་པའི་སྟོན་པ་རེད། ཨ་ནི་ང་ཚོས་རྗེས་དྲན་ཞུ་གི་ཡིན་ཟེར་དེ་འདྲ་ཅིག་མེད་པ་བྱས། ད་རྗེས་དྲན་ཞུས་ན་སྟོན་པས་བཀའ་མོལ་ཡག་པོ་ཞིག་གསུངས་ཤོག་རེ་བྱས་ན་སྟོན་པའི་གསུང་གི་ཐོག་ནས་གསུང་སྤུས་དག་པོ་དེ་དང་གསུང་གི་ནང་དོན་དུ་ཤེས་པའི་སྟེང་ནས་ཨ་ནི་དེ་ལ་ཡིད་ཆེས་རྙེད། དེ་ལ་དགའ་ཚོར་སླེབས། དེའི་གཅིག་ནུས་པ་རྒྱུ་མཚན་དེ་ག་དང་རང་ལ་ཕན་ཐོགས་ག་ཚོད་ཡོད་མེད་དེ་ག་ཆ་ཚང་ཤེས་པའི་སྟེང་ཨ་ནི་སྟོན་པ་ཡང་རྗེས་དྲན་བྱེད། སྟོན་པའི་རིན་ཐང་དང་མ་སོང་ཅིག་རྒྱག་མཁན་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཆགས་བསྡད་ཀྱི་རེད། སོང་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12བསྟན་པ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པའི་ནང་ནས་མཛད་པ་རླབས་ཆེ་ཤོས་ཤིག་དང་མཛད་པ་ཡག་ཤོས་དེ་ཆོས་འཁོར་བསྐོར་བའི་མཛད་པ་དེ་རེད། ཆོས་འཁོར་བསྐོར་བའི་མཛད་པ་ཟེར་དུས་གཞན་དག་ག་གེ་མ་རེད། གསུང་གི་མཛད་པ་དེ་རེད། སྟོན་པ་སངས་རྒྱས་དེ་གསུང་དེ་རེད། དེ་ཡིན་པ་དེ་ག་འདྲ་རེད་ལབ་དུས་དང་སྟོན་པས་གདུལ་བྱའི་ཐ་མ་དེ་ཐམས་ཅད་མཁྱེན་པའི་ས་ལ་བཀོད་ཡོང་དུས་དང་ལག་པས་ཁྲིད་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་སྟོན་པའི་རྟོགས་པ་དེ་གིས་ང་ཚོ་མར་གནང་བྱས་བྱིན་རླབས་རེ་ཅིག་མ་འདྲ་རེ་ཞིག་གནང་བྱས་དེ་འདྲའི་གི་ཐོག་ནས་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཁྲིད་ཡ་ཡོད། ད་སྟོན་པས་ང་ཚོ་ཆོས་གསུངས་ནས། འདི་འདི་རེད། འདི་འདི་རེད། འདི་འདི་རེད་ཞེས་འདི་འདྲས་གསུངས་བྱས། ཨ་ནི་ང་ཚོས་ལག་ལེན་བསྟར་བྱས་ད་ཐར་པ་ཐམས་ཅད་མཁྱེན་པའི་ས་ལ་འགྲོ་སྟངས་དེ་རེད། དེ་སོང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པའམ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཡོན་གྱི་ནང་ནས་ད་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་གསུང་འདི་རེད་ད། གལ་སྲིད་ངས་རྟེན་འབྲེལ་བསྟོད་པ་དང་པོ་མར་འགོ་བཙུགས་ཡིན་པའི་ཁ་ཐུག་ལས། རྟེན་འབྲེལ་གསུངས་པའི་སྒོ་ནས་སྟོན་པ་ལ་བསྟོད་ཀྱི་ཡིན་ཞེས་ནས་སྟོན་པ་རྩ་ཆེན་པོ་ཞེ་པོ་ཅིག་རེད། རྩ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཀོད་ཡ་ཡོད་རེད་དེ། རྗེ་རིན་པོ་ཆེ་གིས་རྩ་བ་ཉིད་ནས་མ་བཀོད་པའི་བྱས་རྗེས་ག་རེ་རེད་ཟེར་ན་རེད་དོ། རྟེན་འབྲེལ་གསུངས་བཞག་ཅེས་འདི་གསུངས་སོང་བ། གསུང་གི་ཡོན་ཏན་གྱི་ཐོག་ནས། བཀའ་མོལ་ཡག་པོ་ཞིག་གསུང་གི་འདུག་ཞེས་ནས་སྐད་ཆ་དེར་ལྟ། བཀའ་མོལ་དེ། སྔ་མོ་ཡི་གེ་འབྲས་སྤུངས་ཀྱི་ཚོགས་ཆེན་ནང་ལ་རྒན་རིན་པོ་ཆེ་གིས་ཞེ་དྲག་གསུངས་སོང་བ། ང་ཚོ་སྐུ་ཞབས་ལགས་རྣམ་པ་ཚོས་རྒྱུས་ཡོད་རེད། པཱ་ལགས་ཨ་མ་ལགས་རྣམ་པ་ཚོས་ང་ཚོ་གང་ག་རྒྱུས་ཡོད་རེད། ང་ཚོ་གང་ག་ད་རྒན་རིན་པོ་ཆེ་དགེ་ཕྲུག་ཆགས་བསྡད་ཡོད་རེད། ང་ཚོ་གང་ག་ཆོས་འབྲེལ་ཡོད་པ། རྒན་རིན་པོ་ཆེ་གིས་གསུངས་སོང་བ། ངས་བྱེད་ཡག་འདི་གས་ཁྱེད་རང་ཚོས་བྱེད་དགོས་མ་རེད། དེ་ནས་ངས་བཤད་ཡག་འདི་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཨ་ཞེས་བྱ་བ་དེ་རེད་ད། རྒན་རིན་པོ་ཆེ་ག་རེ་གནང་གི་འདུག་ལམ་རིམ་པས་ག་རེ་བྱེད་ཀྱི་འདུག་ང་འདི་བྱེད་ཀྱི་ཡིན་འདི་ཟེར་དགོས་མ་རེད། གཡུག་ཞོག་ངའི་བྱེད་སྟངས་འདི་ལ་ཁྱེད་རང་ཚོ་ལྟ་མ་དགོས། ངས་མར་བཤད་ཡག་འདི་ལམ་རིམ་ཆེན་མོའི་ནང་ལ་ཡོད་པ་དེ་བཤད་ཀྱི་ཡོད་ཙང་། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ལག་ལེན་བསྟར་དགོས་ད་ཞེས། ད་དུང་གསུང་དུས་འདྲ་པོ་ཞེ་པོ་ཆགས་སོང་ང་། ད་དུང་ཏོག་ཏོག་ཏུ་ངའི་ཁ་ལ་ཉན་ཤུགས་ཀྱི་ཡོད་རེད་པ། ངས་སྐྱག་རྫུན་བཤད་ཀྱི་མེད། ངས་བཤད་ཤོད་དེ་ག་ལམ་རིམ་ཆེན་མོའི་ནང་གི་སྐད་ཆ་དེ་ག་ཡིན་ཟེར་ནས། རྒན་རིན་པོ་ཆེ་དེ་ཞེ་དྲག་གསུངས་སོང་ང་། ཕལ་ཆེར་ཉི་མ་རེ་ཚར་རེ་དུང་ཁུར་ལྟ། ངས་བྱེད་ཡག་དེ་ཁྱེད་རང་ཚོས་བྱེད་མི་དགོས། ངས་བཤད་ཡག་དེ་ཁྱེད་རང་ཚོས་བྱེད་ཤོག་ཨ་ཞེས་བྱས། ཉན་ཤོག་ཨ་ཞེས་བྱས། གསུང་དེ་གལ་ཆེན་པོ་ཅིག་བརྩིས་ཞུ་བཞིན་དེ་རེད། ཨ་ནི་བླ་མ་གལ་ཆེན་པོ་བརྩིས་ཡོང་དུས་དང་བླ་མའི་གསུང་དེ་རས་སུ་དཔེ་བོར། ག་གལ་མེད་པ་ཅིག་དཔེ་སྣང་མེད་ཅིག་བཏང་བྱས་བཞག་ཨ་ནི་བླ་མའི་རྡོ་བ་དེ་ཅིག་སྐུ་རེ་ཅིག་བཞེངས། དུས་རྒྱུན་རེ་ཅིག་བྱས་ནས་འདི་ད་གང་ཟེར་ད་ཅིག་སྤྱི་ཚོགས་ང་ཅིག་ཆོ་མེད་འགྱོ། ཆོས་མ་ཤེས་མཁན་གྱི་མི་ཞིག་དང་དེ་རེད། རྗེས་དྲན་དངོས་གནས་བྱས་ན་ད་བླ་མའི་གསུང་གི་ཐོག་ནས་རྗེས་དྲན་བྱས་བཞག་ན་ཡག་ཤོས་ནང་གི་ཡག་ཤོས་དེ་འདི་རེད་ད། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིན་ཕྱིར། གསུང་གི་ནང་ནས་ཀྱང་ག་རེ་ཟེར་ན་རྟེན་འབྲེལ་གསུང་བཞིན་ཡོད་དེ་རེད། འདི་ལས་སངས་རྒྱས་རྗེས་དྲན་བྱོས། དེ་སོང་ཙང་ང་རང་ཚོས་སངས་རྒྱས་བཅོམ་ལྡན་འདས་རྗེས་སུ་ཡང་དྲན་ཡོང་དུས། སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད་བསམ་ཙང་། སངས་རྒྱས་བཅོམ་ལྡན་འདས་དཔེ་མི་སྲིད་ཀྱི་ཅིག་ད་བཀའ་དྲིན་ཆེན་པོ་རེད་བསམ་ཙང་འདི་འདྲས་དྲན་གྱི་འདུག་ན། ད་རྟེན་འབྱུང་གསུངས་པའི་སྒོ་ནས་ཡང་དྲན་ཐུབ་པ་ཞིག་འོ་ད་འདི་བསམ་གཏོང་ཤོག་གསུངས་པ་རེད་ད། དེ་ལས་སངས་རྒྱས་རྗེས་དྲན་བྱོས་ཞེས། ད་སྐྱབས་སེ་རྗེ་རིན་པོ་ཆེ་ཁོ་རང་གི་ལོ་རྒྱུས་གསུངས་བསྡད་ཀྱི་ཡོད་ད། སྟོན་པའི་རྗེས་སུ་རབ་ཏུ་བྱུང་གྱུར་ཏེ་ཞེས། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེའི་རྗེས་སུ་ད་རབ་བྱུང་བསྒྲུབས་ནས། རྗེ་རིན་པོ་ཆེ་དགུང་ལོ་6་ཙམ་ནས་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་དཔེ་མིག་གི་འབྲས་བུ་ནང་བཞིན་ནས་བསྐྱངས་ནས་དེ་འདྲའི་གི་ཐོག་ནས་ཚུར་བདག་པོ་བརྒྱབ་ན། ཨ་ནི་དགུང་ལོ་17་ཙམ་བར་དུ་མི་གའི་བྱ་ཁྱུང་ལ་ཡང་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ལ་ཡང་ཕྱག་དཔེ་གཟིགས། 17་ནས་ཡང་དབུ་ངོ་ལ་ཡང་ཕེབས། རྒྱལ་ས་ངོ་ལ་ཡང་ཕེབས། དེ་ནས་བྱས་ནས་དགུང་ལོ་63་བར་དུ་ད་འདི་གཡས་གཡོན་དེ་བཞུགས་བྱས་དཔེ་ཆ་ཁྲིད་གནང་། དཔེ་ཆ་བརྩམས་གནང་། དགོན་པ་ཕྱག་འདེབས་གནང་། ད་འདུག་སེ་གནང་སོང་བ་རེད། གང་ལྟར་རྗེ་རིན་པོ་ཆེ་གིས་དགེ་ཚུལ་སློང་གི་སྡོམ་པ་བཞེས་པ་ནས་བཟུང་སྟེ་ ཚུལ་ཁྲིམས་དེ་མིག་འབྲས་ནང་བཞིན་བྱས་ནས་བསྲུངས་ནས། གཙང་མ་ཤོས་བྱས་ནས་བསྲུངས་ནས། དངོས་གནས་དཔེ་རྒྱལ་སྲས་ཆེན་པོ་དཔེ་ཉེ་བར་འཁོར། བོད་གངས་ཅན་གྱི་ལྗོངས་ལ་ཕེབས་ཐུབ་མེད་འགྲོ་བསམ་བསམ་གྱི་འདི་འདྲས་ཀྱི་གཅིག་དཔེ་འདུལ་བ་གཙང་མ་གནང་ནས། སྟོན་ཟླའི་རྗེས་སུ་རབ་ཏུ་བྱུང་རྒྱུ་དེ་བྱས། དེ་ཡིན་པ་ཙམ་དུ་མ་ཟད་པར་རྒྱལ་བའི་གསུང་ལ་སྦྱངས་པ་མི་དམན་པ་ཞིག་བྱས་པ་ཞིག་ད་འདིའི་རྗེ་རིན་པོ་ཆེ་ཁེངས་སྐྱུང་ཞེ་པོ་གནང་གི་འདུག་དངོས་གནས་བྱས་ན་རྗེ་རིན་པོ་ཆེ་གིས་ད་མ་མཐོང་དེ་འདྲ་གི་དཔེ་ཆ་གཅིག་དང་། རྗེ་རིན་པོ་ཆེ་གིས་མ་མཁྱེན་པའི་དཔེ་ཆ་གཅིག་ག་བ་ག་བ། ང་ཚོ་བོད་ལ་ཡང་སྐད་ཆ་ཤོད་ད། ཡིན་དང་མིན་རྗེ་ལ་དྲིས་བྱས་པ་རེད། ཅིག་དྲིས་སུ་སུར་དྲི་དགོས་རེད་ཟེར་ན་རྗེ་རིན་པོ་ཆེ་ལ་དྲི་དགོས་རེད། ཡོད་དང་མེད་སུར་དྲི་དགོས་ཟེར་ན་བུ་ལ་དྲི་དགོས་རེད་བྱས་པ་རེད་ད། ད་དཔེ་ཆ་ག་རེ་ཅིག་ནང་ལ་ཡོད་རེད། ཤོག་གྲངས་ག་རེ་ཅིག་ནང་ད་དེ་བུ་སྟོན་ཐམས་ཅད་མཁྱེན་པ་ཨ་མ་མ་མའོ་ད་ཞེ་པོ་ཅིག་ཡོད་སྲིད་ཀྱི་ཡོད་རེད་ད། བུ་སྟོན་ཐམས་ཅད་མཁྱེན་པས་མ་མཐོང་པའི་ད་རྒྱུད་ཀྱི་གཞུང་ཅིག་མདོ་སྔགས་ད་རྒྱ་གར་བོད་ཀྱི་གཞུང་རྩ་བ་ཉིད་ནས་དེ་ཡང་ཡོད་མ་རེད་ད། བུ་སྟོན་ཐམས་ཅད་མཁྱེན་པ་ག་པར་ཡོད་རེད་ཟེར་ལབ་དུས་ད་བུ་སྟོན་ཐམས་ཅད་མཁྱེན་པས་ཏག་ཏག་པའི་ཤོག་གྲངས་དང་བཅས་པ་ཨང་ཀི་དང་བཅས་པ་ཡིག་གྲངས་དང་བཅས་པ་ཁ་ཐུག་གསུང་གོ། བུ་སྟོན་ཐམས་ཅད་མཁྱེན་པའི་ཐོས་རྒྱ་གཅིག་དང་བུ་སྟོན་ཐམས་ཅད་མཁྱེན་པའི་ལྟ་རྒྱ་མཐོང་རྒྱ་གཅིག་ད་བོད་གངས་ཅན་གྱི་ལྗོངས་ལ་ཧ་ལམ་མ་བྱུང་བ་འདྲ་པོ་ཞིག་ཡིན་གསུང་གི་ཡོད་རེད། བུ་སྟོན་རིན་པོ་ཆེ། ད་དོན་དག་གནད་འགག་ཐག་གཅོད་གཏོང་ཡོང་དུས་དུ། ཡིན་པ་མིན་པ་དེ་ཆ་ཐག་གཅོད་གཏོང་ཡོང་དུས་དུ། ད་རྗེ་རིན་པོ་ཆེ་རྣམ་དཔྱོད་ཀྱི་རྩལ། ཡིན་དང་མིན་དེ་སུ་ལ་སྐད་ཆ་དྲི་དགོས་ཟེར་ན། རྗེ་ལ་སྐད་ཆ་དྲི་དགོས་རེད་ཟེར། རྗེ་རིན་པོ་ཆེ་གསུང་ལ་སྐད་ཆ་དྲི་དགོས་རེད། ད་འདི་ང་ཚོ་བོད་ཀྱི་གསང་སྔགས་སུ་རིས་སུ་མ་ཆད་པའི་མཁས་པའི་དཀྱིལ་ལ་ཡང་ཡོངས་གྲགས་དབང་དུ་ཡོད་དུ་འཇོག་གི་སྐད་ཆ་གཅིག་རེད་ད། ད་ང་ཚོ་དེ་རིང་ཁ་སང་ང་ཚོ་གཅིག་གིས་སོ་སོ་ཆོས་ག་འདྲས་བྱེད་དགོས་ཡོད་མེད་དང་ཐག་ཆོད་མ་གཏོང་པ་བསྡད་དུས་དུ་ག་རེ་བལྟ་དགོས་ཟེར་ན་ད་རྗེ་རིན་པོ་ཆེའི་གསུང་ལ་བལྟ་དགོས། རྗེ་རིན་པོ་ཆེའི་གསུང་འབུམ་བལྟ་དགོས། ད་དེ་ཆགས་བསྡད་རེད། ཡིན་དང་མིན་རྗེ་ལ་དྲིས་བྱས་རེད་བ། ཐག་གཅོད་མཁན་དེ་རྗེ་རིན་པོ་ཆེས་བཅད་ཀྱི་རེད། དཔེ་ཆ་ག་འདྲས་ཅིག་ནང་ལ་ཡོད་རེད་ཡོད་མ་རེད་ཟེར་དེ་བུ་སྟོན་རིན་པོ་ཆེ་ལ་དྲིས་ཤོག་བུ་སྟོན་རིན་པོ་ཆེའི་གསུང་འབུམ་ལྟོས་ཤོག་ཅེས་བྱས། ཡོད་དང་མེད་བུ་ལ་དྲིས། ཡིན་དང་མིན་རྗེ་ལ་དྲིས་ཞེས་བྱས། ང་ཚོ་སྐད་ཆ་དེ་འདྲ་ཤོད་ད། ད་འདི་མཁྱེན་པ་ན། ད་རྗེ་རིན་པོ་ཆེ་གིས་མ་མཐོང་པའི་ཕྱག་དཔེ་ཅིག་དང་། རྗེ་རིན་པོ་ཆེ་གིས་ཅིག་ཐོས་བསམ་སློབ་གཉེར་མ་གནང་པའི་ཕྱག་དཔེ་ཅིག་ད་ག་པར་ཡོད། རེད་དེ་ད་ཁེངས་སྐྱུང་དང་བཅས། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། སྦྱངས་པ་ཏོག་ཙམ་བྱས་པའི་ཕྱིར། དེ་གསུང་གི་འདུག་བ། ད་ང་ཚོ་ཡིན་ན་དཔེ་ཞེ་པོ་ཅིག་བྱས་ཤོད་བསམ་ས་ཞིག་རེད་བ། ཏོག་ཙམ་ཡོད་དེ་ཡོད་དེ་དཔེ་ཡར་ཕུད་རྡོག་ཞིག་དཔེ་ཡར་གཏོར་ཤག་ད་རྗེ་རིན་པོ་ཆེ་ཡོན་ཏན་ད་ག་རང་མི་ཆོག་དེ་དཔེ་མ་སྦས་བྱས། ངས་སྦྱངས་པ་མི་དམན་པ་ཅུང་ཟད་ཙམ་བྱས་པ་མ་གཏོགས་ཞེ་པོ་དེ་འདྲ་བྱས་མ་བྱུང་། དེ་རེད་ད། ད་ང་ཚོ་དཔེ་གབ་ཅིག་ལོག་སྟེ་དེ་ཤག་རྒྱུན་ནས་སྟོན་རྒྱུ་མེད་དུ་ཡོད་དུ་ཞེ་པོ་བལྟས་པའི་ཟིག་དེ་ཡོད་རེད། ད་དེ་རྗེ་རིན་པོ་ཆེ་གིས་ཞེ་པོ་ཅིག་གཟིགས་ཤོད་ཕྱིན་ལ་ཡང་སྦྱངས་པ་མི་དམན་པ་ཞིག་ད་ང་ཚོ་དགོངས་པ་བཞེས་ཨ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་བྱས་རབ་བྱུང་བསྒྲུབས་བྱས་དགེ་ཚུལ་སློང་གི་སྡོམ་པ་ལེན་པ་ཡིན། དེ་ཙམ་ལ་བཞག་བཞག་པ་ཟེར་ནས་མ་རེད། རྒྱལ་བའི་གསུང་རབ་ལ་ཡང་སྦྱངས་པ་བྱས་པ། ཨ་ནི་དེ་ཙམ་ལ་བཞག་པ་ཟེར་ནས་མ་རེད། སྦྱངས་པ་བྱས་ཤུལ་གྱི་དོན་དག་འདི་གའི་སྒང་ལག་ལེན་ལ་བསྐྱལ་ནས་ཉིན་མཚན་ཁོམ་ཡུག་ཏུ་རྣལ་འབྱོར་ལ་འདྲིས་བྱས་སྒོམ་བརྒྱབ་ནས་ཉམས་ལེན་བསྐྱལ་ནས་གོམས་འདྲིས་བསྟེན་ནས། ཨ་མོ་ད་ཉམས་འདུག་རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་ད་རྟག་པར་རེ་བཞིན་པའི་རྣལ་འབྱོར། དམིགས་པ་རྣལ་དུ་གནས་ཤིང་སེམས་པས་དེ་ལ་སྦྱོར་བ་བྱས་བྱས། དེ་འདྲའི་གི་ཐོག་ནས་སྒོམ་ཉམས་ལེན་ལ་བསྐྱབ་བྱས། འདུག་བྱས་ནས་བཤད་དེ་ཡོད་ཀྱི་དགེ་སློང་བློ་བཟང་གྲགས་པས། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་གུས་ཞབས་སྐྱེ་སྟངས་ནི་འོ་འདུག་སེ་སྐྱེ་གི་ད། ད་ང་ཚོས་རྗེ་རིན་པོ་ཆེ་ལན་འདེབས་བྱ་ཞིག་གུར་ད། རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ལ་གུས་ཞབས་བྱེད་སྟངས་དེ་དང་སངས་རྒྱས་བཅོམ་ལྡན་འདས་རྗེས་སུ་དྲན་སྟངས་དང་། སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ལ་ལྟ་སྟངས་འདུག་སེ་ལྟ་གི་རེད་གསུངས་སོང་ང་། དྲང་སྲོང་ཆེན་པོ་དེ་ལ་འདི་ལྟར་གུས། འདུག་སེ་གུས་ཀྱི་རེད། རྟེན་འབྲེལ་གསུངས་ཤག་ཟེར་ནས་བཀའ་མོལ་ཡག་པོ་ཞིག་གསུང་གི་ཞེས་བྱས་འདུག་སེ་གུས་ཀྱི་རེད། ད་ང་ཚོ་ག་འདྲས་སེ་གུས་ཉེན་ཡིན་པ། འདུག་སེ་སོ་མ་མི་རིང་བར་དྲི་བ་ཞིག་བཀོད་ཡིན་ན་རྒྱུ་མཚན་ཞུ་ཡག་ཅང་མི་འདུག་གུས་ནི་གུས་དགོས་རེད། ང་ཚོའི་སྟོན་པ་རེད། ང་ཚོའི་དགེ་རྒན་རེད། སྟོན་པ་དང་འདྲ་གྱི་ནི་འགྲིག་གི་མ་རེད་ཟེར་ད་ཁྱེད་ཚོ་ཡོན་ཏན་ཞེ་པོ་གསུངས་སོང་ང་། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཞེས། ད་ང་ཚོ་ཆོས་རྣམ་དག་དང་བྱེད་པར་བྱེད་པ་ལ་ངེས་པར་དུ་དགེ་བའི་བཤེས་གཉེན་ཅིག་གི་ཞབས་ཟིན་དགོས་ཀྱི་རེད། དགེ་བའི་བཤེས་གཉེན་ཅིག་གི་ཞབས་ཟིན་མ་ཐུབ་པ་ཡིན་ན་ནི། སྤྱིར་བཏང་ནས་དགེ་བའི་བཤེས་གཉེན་ཁོ་རང་རྩ་བ་ཉིད་ནས་མེད་པའམ། ཡང་ན་མི་དགེ་བའི་བཤེས་གཉེན་ཅིག་གི་རྗེས་སུ་ཟིན་པ་ཡིན་ན། ལུས་རྟེན་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་འདི། མི་ལུས་ཐོབ་དཀའ་པོ་ད་ག་རེ་མི་བྱེད་རེད། རྦད་དེ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཆེན་པོ་ཡོད་རེད་པ། དེ་སོང་ད། འདི་བླ་མས་རྗེས་སུ་འཛིན་པར་བསྔོ་བ་དེ་རེད་ད། ད་འདི་འདྲ་མ་བསྔོ་བ་རེད། རྗེ་རིན་པོ་ཆེས་བསྟན་བཅོས་ལེགས་བཤད་སྙིང་པོ་འདི་བརྩམས་བྱས་པའི་བསྔོ་བ། བསྔོ་བ་སུ་དང་ངས་བསགས་ཤོག་དགེ་བ་འདི། འདི་འདྲས་འདི་འདྲས་ཅིག་གི་རྒྱུ་ལ་འགྲོ་བར་ཤོག་འདི་འདྲས་འདི་འདྲས་ཅིག་གི་རྒྱུ་ལ་འགྲོ་བར་ཤོག་ཟེར་ལབ་པ་དེ་ལ་ཡ། བསྔོ་བ་ཞེས་བྱ་བ་དེ། ད་འདི་འདྲ་མ་བླ་མ་དམ་པས་རྗེས་སུ་འཛིན་པར་བསྔོ་བ་དེ་རེད་ད། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ་ཞེས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྩ་ཆེ་ཆུང་ག་གི་ཚིག་གཞན་པ་གཅིག་དང་སྟོན་པའི་གསུང་སྟོན་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་དེ་ག་འདྲ་ཅིག་གི་ཐོག་ནས་ཡིན་མིན་གང་ག་ད་བླ་མའི་བཀའ་དྲིན་ལ་བརྟེན་ནས་ཧ་གོ་སོང་ཞེས་བྱ་བ་དེ་དེ་རེད། དཔེར་ན་ད་ལྟ་འདི་ལ་འགྲེལ་པ་འོང་ཆ་ཟེར་ནས་རྟེན་འབྲེལ་བསྟོད་པ་ག་འདྲ་ག་འདྲ་ཡིན་མིན་དང་སྲི་ཞུ་མ་ག་འདྲ་ག་འདྲ་ཡིན་མིན་རྒན་ལགས་ཀྱིས་ཡིན་ནི་མ་ཁྲིད་པ་ལ་བརྟེན་ནས་ཧ་གོ་བ་ཆགས་སོང་མ་གཏོགས་དེ་སྔོན་ཉིད་ལ་ང་ཚོའི་ཤག་ནང་ལ་སྲི་ཞུ་མ་ཡོད་རེད་དེ་ཧ་ཅང་གོ་གི་མེད་པ། རྟེན་འབྲེལ་བསྟོད་པ་ད་ལྟ་གཞི་ནས་ཧ་གོ་བ་རེད་ཆགས་སོང་བ། འོ་ཙི་སངས་རྒྱས་བཅོམ་ལྡན་འདས་དེ་སང་སར་ཅི། རྒྱུད་ལ་སྐྱེས་ཅེས་ཞིབ་ལ་ཞིབ་མོ་དེ་ནི་ཧང་ལ་ཏིག་ཙི་སང་ཡག་རེད་ཅེས་ཆགས་པ། ད་བླ་མའི་བཀའ་དྲིན་ལ་བརྟེན་ནས་རེད་ཤག་ད་འདི་བླ་མ་འདི། རྗེ་རིན་པོ་ཆེ་འདི་དགའ་གདོང་ལ་བཞུགས་བསྡད་པའི་ཁ་ཐུག་ནས་ཡང་བླ་མ་དབུ་མ་པ་ཆེ། ཨ་ནི་བི་ཀའི་ས་སྐྱ་དང་དུ་བ་བཞུགས་བསྡད་པའི་ཁ་ཐུག་ནས་ཡང་རྗེ་བཙུན་རེད་མདའ་པ་ཆེན་པོ་ཆེ་སྐྱབས་ཆེ་ད་རྗེ་རིན་པོ་ཆེ་བླ་མ། ཨ་ནི་ང་ཚོ་མི་མ་ཡིན་པའི་བླ་མ་དེ་སུ་རེད་ཟེར་ན་ད་རྗེ་བཙུན་འཇམ་པའི་དབྱངས། འོ་ད་འདི་འདྲས་ཀྱི་བླ་མ་དབུ་མ་པ་དང་བུ་སྟོན་ཐམས་ཅད་མཁྱེན་པ་དང་ད་ག་ནང་བཞིན་གྱི་ཨ་ནི་རྗེ་བཙུན་རེད་མདའ་པ་ཆེན་པོ་དང་ད་རེད་མདའ་པ་ཟེར་ཡ་དེ་ས་སྐྱ་ལ་ལུང་པ་རེད་ཟེར་ཡ་ཞིག་རེད། དེའི་མདའ་དང་རེད་ཀྱི་ཕུ་དང་རེད་ཀྱི་མདའ་ཟེར་ནས་གཉིས་ཡོད་ཙང་ད་ལྟ་རྗེ་བཙུན་རེད་མདའ་པ་ཆེན་པོ་ རའི་གི་མདའ་ལ་འཁྲུངས་བསྡད་ཡོད་ཆགས་བསྡད་ཡོད་ཙང་རེད་མདའ་བ་ཞེས་ནས་ལུང་པའི་ཐོག་ནས་མིང་འདུག་བཏགས་ཤིག་ཡོད་སུ་ཆགས་བསྡད་ཡོད་རེད་པ། ཞེ་པོ་བྱུང་ཤག་མཁས་པ་དེ་ཚོ། འོ་ད་བླ་མ་འདི་གས་ཀྱི་དྲིན་ཡིན། བྱས་པ་འདི་འདྲ་བླ་མའི་དྲིན་ཡིན་པས། རྒྱལ་དབང་འདི་ཡང་འགྲོ་བ་མ་ལུས་པ་བཤེས་གཉེན་བསྟེན་པས་བཙུན་པའི་རྒྱུར་བསྔོ། ད་ང་རང་དཔེ་ཆ་འདི་ཚོ་ཤེས་ཡག་གཅིག་དང་དབུ་མའི་ལྟ་བ་རྙེད་ཡག་དེ་བླ་མ་དམ་པའི་བཀའ་དྲིན་བརྟེན་ནས་བྱུང་བསྡད་ཡོད་ཆགས་བསྡད་ཡོད་ཙང་། ངས་ད་ལྟ་རྟེན་འབྲེལ་བསྟོད་པ་ཙམ་ཞིག་རྒྱལ་དབང་འདི། འགྲོ་བ་སེམས་ཅན་ཐམས་ཅད་ལ་གང་ག་བླ་མ་མཚན་ལྡན་བླ་མ་རྣམ་པར་དག་པ། བླ་མ་མཚན་ཉིད་ཚང་བ་ཅིག་གིས་རྗེས་སུ་འཛིན་ཡག་གི་རྒྱུ་ལ་ཡ། ད་བསྔོ་གི་ཡིན་ཞེས་བྱས། བསྔོ་བ་དང་པོ་དེ་དེ་རེད་ད། ད་འདི་ནས་མར་བསྔོ་བ་གཉིས་པ་དེ་རེད། བསྟན་འཛིན་གྱི་སྐྱེས་བུས་ས་སྟེང་ཁྱབ་པར་སྨོན་པ། ཕན་མཛད་དེ་ཡི་བསྟན་པའང་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གོམས་པར་ཤོག། ཕན་པར་མཛད་པ་ལབ་དུས་ད་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས། འགྲོ་བ་ལ་མཐའ་གཅིག་ཏུ་ད་ཕན་པར་མཛད་མཁན། འགྲོ་བ་ལ་འཚེ་བ་ནམ་ཡང་མ་མཆིས་མཁན། འགྲོ་བ་ལ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་སྡོད་མཁན། གཅིག་ཏུ་ཕན་པར་དགོངས་སྡོད་མཁན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདིས་མར་བསྟན་བཞིན་ཡོད་པའི་སངས་རྒྱས་ཀྱི་བསྟན་པ། ཇི་སྲིད་སྲིད་པ་མ་རྫོགས་པ་དེ་སྲིད་བར་དུ། འཁོར་བ་མ་རྫོགས་པ་དེ་སྲིད་བར་དུ། ངན་རྟོག་རླུང་གིས་རྣམ་པར་མི་གཡོ་བ་བྱས་བྱས། བསྟན་པ་བཤིག་མཁན་གྱི་སྐྱེས་བུ་སྡུག་ཅག་དེ་འདྲ་དང་བསམ་ཚུལ་སྡུག་ཅག་གི་ཐོག་ནས་བསྟན་པ་མ་བཤིག་པ་བྱས་བྱས་ཕར་མ་གཡོ་བ་བྱས་ནས། བསྟན་པའི་ངང་ཚུལ་ཤེས་ནས་ད་ང་ཚོ་མི་ཐམས་ཅད་ལོ་གང་གས། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་བཞིན་ཡོད་ཀྱི་གསུང་གི་ནུས་པ་དེ་དང་། གསུང་གི་ཡོན་ཏན་དེ་ཤེས་པའི་སྟེང་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་ཡང་ཡིད་ཆེས་ཤིག་རྙེད་པར་ཤོག་ཅེས་བྱ་བ་ད་དེ་རེད། རྗེ་རིན་པོ་ཆེ་ཁོ་རང་ལ་ཡང་སྟོན་པའི་གསུང་ལ་བརྟེན་བྱས་སྟོན་པ་ལ་ཡིད་ཆེས་རྙེད་དེ་ཆགས་བསྡད་ཀྱི་ཡོད་ཙང་། ད་རྗེ་རིན་པོ་ཆེ་ཁོ་རང་གིས་མར་ཐུགས་སྨོན་གནང་ཡོད་དེ། འགྲོ་བ་སེམས་ཅན་ཐམས་ཅད་ལོག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་བྱས། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་ཡིད་ཆེས་པ་གཅིག་དང་། སྐྱབས་སུ་ཁས་ལེན་པ་གཅིག་དང་སྐྱབས་སུ་འགྲོ་བ། ཡིད་ཆེས་རྙེད་པ་ཞིག་ཏུ་ཡོང་ཤོག་ཅེས་ནས། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གོམས་པར་ཤོག་ཅེས་དེ་གཅིག་བྱས། ད་འདི་ནས་བསྟན་པ་ཚུལ་བཞིན་དུ་འཛིན་པའི་རྒྱུར་བསྔོ་བ་ཟེར་དེ་རེད། གསུམ་པ་དེ་རེད། བརྟེན་ནས་བྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། སྐྱབས་སུ་མཆི། ད་རྗེ་རིན་པོ་ཆེ་གིས་འདི་ནས་མར་བཟུང་སྟེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཆགས་པར་ཤོག་ཅེས་ནས་ཐུགས་སྨོན་དེ་གནང་གི་ཡོད་ད། རྗེ་ཡི་སྤུ་གུ་ཡག་པོ་ཡོང་ཤོག། ང་རང་འབར་བར་ཤོག། མ་ཤི་བ་ཡོང་ཤོག། དེ་འདྲའི་ཐུགས་སྨོན་ཅིག་ཏུ་གྱུར་ནས་ཁ་ཕྱོགས་ཡོད་ཤོག་ཁོ་རང་ཡོད་མ་རེད་ད། རྡོག་པོ་གཅིག་ཁུར་ཡོད་མ་རེད། བརྟེན་ནས་བྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ་ཞེས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུབ་པའང་ཟེར་དུས་ད་ཐུབ་པ་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་འམ་ཐུབ་པ་ཤཱཀྱ་ཐུབ་པ་དེ་བྱས། དེའི་ལུགས་བཟང་པོ་དེ་ག་རེ་ཟེར་ན། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་བ་བྱ་དེ་རེད། བརྟེན་ནས་བྱུང་བའི་དེ་ཉིད་གསལ་མཛད་པ། བརྟེན་ནས་བྱུང་བའམ་བརྟེན་ནས་བཏགས་པ་ལ་བརྟེན་བྱས་དེ་ཁོ་ན་ཉིད་གསལ་བར་བྱ། དེ་ཁོ་ན་ཉིད་བློ་ཡུལ་དུ་འཆར། རྟེན་འབྲེལ་གྱི་སྟེང་ནས་སྟོང་པའི་འཁོར་བ་ཐུན་མོང་མ་ཡིན་པའི་འདྲེན་སྟངས་དེ་འདྲའི་འདི། ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ལུས་སྲོག་ག་པར་ཐུག་ནས་ལས་སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། སྙིང་སྟོབས་མ་ཞུམ་པ་ཅིག་ཡོང་ཤོག་ཅེས་ནས། ད་རྗེ་རིན་པོ་ཆེའི་ཐུགས་སྨོན་ལ་ཡང་ཤུགས་འདུག་བ། ལུས་ལ་ཐུག་ནས་འདྲ། སྲོག་ལ་ཐུག་ནས་འདྲ། གང་ལྟར་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཞིག་ཡོང་ཤོག་ཅེས་ནས། ཐུགས་སྨོན་དེ་གནང་གི་ཡོད་ད། ཨོ་ཙི་ཡོད་དེ་དུས་ད་འཛིན་མཁན་ཆགས་པ་ཤོག། ག་རེ་ཅིག་ཨོ་ཙི་ཐུག་གི་འདུག་ད་ཨ་ནི་མ་འཛིན་མཁན་ཆགས་པ་ཤོག་ཟེར་དེ་འདྲ་མེད་པ་བྱས། འོ་ལོ་ར་འགྲོ་བྱེད་དུས་ད་ཞྭ་མོ་ར་འགྲོ་བྱེད་དུས་ད། ཨ་ནི་ཡང་ཡོད་འགྲོ་མཁན་ཆགས་པ་ཤོག་དེ་འདྲ་མེད་པ་བྱས། ད་གང་ལྟར་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་རང་སྲོག་བློས་ཡིན་ནའི་ལས་ད་བཏང་ཐུབ་མཁན་ཞིག་དེ་འདྲ་བྱུང་ཤོག་ཅེས་ནས་ད་ཁྱེད་དེ་རེད། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། ད་ང་ཚོ་སྨོན་ལམ་བརྒྱབ་ན་དེ་འདྲ་རྒྱག་དགོས་ཀྱི་ཡོད་ད། ད་དེ་ནས་མར་བསྟན་པ་སྤེལ་བའི་ཐབས་ལ་ཡང་དུས་ཐམས་ཅད་དུ་འདའ་བར་སྨོན་པ། དུས་ཚོད་ག་འདྲ་ཅིག་ནས་ལས་ཆུ་ཚོད་24ཆ་ཚང་ལ་གང་ག་སངས་རྒྱས་ཀྱི་བསྟན་པ་ག་འདྲ་ཅིག་སྤེལ་དགོས་ཀྱི་འདུག། སངས་རྒྱས་ཀྱི་བསྟན་པ་ག་འདྲ་ཅིག་འཛིན་དགོས་ཀྱི་འདུག། སངས་རྒྱས་ཀྱི་བསྟན་པ་ག་འདྲ་སྲུང་དགོས་ཀྱི་འདུག། འོ་དེ་ཁོ་ནའི་ཐོག་ལ་བསམ་གཏོང་མཁན་ཆགས་པ་ཤོག། གཞན་དག་ད་ག་རེ་ཟ་དགོས་ཀྱི་འདུག། ག་རེ་ཡོང་དགོས་ཀྱི་འདུག། ག་རེ་བསགས་དགོས་ཀྱི་འདུག་འདི་མེད་པ་བྱས། ད་ཆུ་ཚོད་24ག་འདྲ་ཅིག་བསམ་བློ་བཏང་ནས་བསམ་བློའི་ནང་ལ་ཡང་གཅིག་རང་བསམ་བློ་ཡོད་དུ་ཡོད་དེ། སངས་རྒྱས་ཀྱི་བསྟན་པ་ག་འདྲ་ཞིག་སྤེལ་དགོས་ཀྱི་འདུག། སངས་རྒྱས་ཀྱི་བསྟན་པ་ག་འདྲ་ཞིག་རྒྱས་དགོས་ཀྱི་འདུག། སངས་རྒྱས་ཀྱི་བསྟན་པ་ག་འདྲ་ཞིག་འཛིན་དགོས་ཀྱི་འདུག། འོ་དེའི་ཐབས་ལ་ཡང་རྟོག་དཔྱོད་བྱེད་ཀྱི། ཨ་ནི་འདིའི་དོན་དག་ལ་ཡང་ཐབས་ཤེས་ག་རེ་ག་རེ་ཡོད་རེད། ག་རེ་ག་རེ་བཙལ་དགོས་རེད། ག་རེ་ག་རེ་བྱེད་དགོས་རེད། ང་རང་ངོས་ནས་ག་རེ་བྱེད་ཡག་འདུག། སྤྱིའི་ཆ་ནས་ག་རེ་བྱེད་ཡག་འདུག། འོ་འདི་བསམ་བཏང་མཁན་བྱུང་ཤོག་ཟེར་གྱི་ཡོད་ད། ད་སྨོན་ལམ་དཔེ་རླབས་ཆེན་ཁོ་རྒྱུན་གྱི་ཡོད་ད། བསྟན་པ་འཛིན་པའི་སྨོན་ལམ། འདྲེན་པ་མཆོག་དེའི་བཀའ་དབང་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་འདི་ཞེས། ད་ང་ཚོ་ད་ལྟ་འདིར་ཡོད་དུ་འཇོག་གི་ཅིག་སངས་རྒྱས་ཀྱི་བསྟན་པ་ཟེར་ནས་འདྲ། བོད་ཀྱི་ནང་ཆོས་ཟེར་ཡག་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དབང་དཔག་ཏུ་མེད་པ་བཅས་བྱས་སྒྲུབ་བཞིན་ཡོད་ཅིག་ཆགས་བསྡད་ཀྱི་རེད། བུ་བུ་མོ་ཆུང་མ་དང་ལུས་སྲོག་གང་ག་པའི་སྦྱིན་པ་ལ་བཏང་བྱས་དེ་འདྲའི་གི་ཐོག་ནས་སྒྲུབ་བཞིན་ཡོད། ཨ་ནི་ཅིག་སྐུ་ལས་ཡིན་ནའི་ལས་ཅིག་བསྐལ་པ་མང་པོའི་རིང་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ནས་དེ་འདྲའི་གི་ཐོག་ནས་སྒྲུབ་བཞིན་ཡོད་པའི་སངས་རྒྱས་ཀྱི་བསྟན་པ་ཆོས་ཡག་པོ་འདི། འདྲེན་པ་མཆོག་དེའི་བཀའ་དབང་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་དེས་ཞེས། ད་རྗེ་རིན་པོ་ཆེ་གི་ཐུགས་དགོངས་པའི་ནང་ལ་ཡང་ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི་རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ག་འདྲ་ཅིག་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་འཕེལ་དགོས་ཀྱི་འདུག། ག་འདྲ་ཅིག་གི་ཐོག་ནས་འཛིན་དགོས་ཀྱི་འདུག། ག་འདྲ་ཅིག་གི་ཐོག་ནས་མ་ཉམས་པ་བྱེད་དགོས་ཀྱི་འདུག། འོ་འདི་ཁོ་ན། མར་ཉལ་ནས་ལས་བསམ་སྟངས་འདི། ཡར་ལངས་ནས་ལས་བསམ་སྟངས་འདི། ལྟོ་ཟས་ནས་ལས་བསམ་བློ་བཏང་འདི་བཏང་བྱེད་དོན་གཉེར་ཅིག། ཉིན་མཚན་ཁོར་མོ་ཆུ་ཚོད་24མི་ཚེ་ཆ་ཚང་ལ་གང་ག་སངས་རྒྱས་ཀྱི་བསྟན་པ་འཕེལ་སྟངས་དང་སངས་རྒྱས་ཀྱི་བསྟན་པ་རྒྱས་སྟངས་དེ་འདྲའི་གི་དོན་དག་ལ་བསམ་བློ་བཏང་མཁན་ཞིག་ཡོང་ཤོག་ཅེས་བྱས་ཐུགས་སྨོན་དེ་གནང་གི་ཡོད་ད། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཅེས་དེ་གཅིག་བྱས། ད་འདི་ནས་མར་དཀར་ཕྱོགས་ལ་དགའ་བའི་ལྷ་ཀླུ་དེ་ག་ལ་ཕར་འཕྲིན་ལས་བཅོལ་བྱས་ཁྱེད་རང་ཚོས་ཀྱང་ སངས་རྒྱས་ཀྱི་བསྟན་པ་སྲུང་མཁན། སངས་རྒྱས་ཀྱི་བསྟན་པ་སྤེལ་མཁན། ཧ་རོ་མ་རོ་བྱེད་རོགས་བྱེད་བྱས་བྱས། འོ་ད་འདི་གསུང་གི་ཡོད་རེད་ད། ལུང་པ་ག་འདྲས་ཅིག་དང་ཡུལ་དུས་ག་འདྲས་ཅིག་ལ་ཡང་སངས་རྒྱས་ཀྱི་བསྟན་པ་སྲུང་ཞིང་སྤེལ་མཁན་གྱི་ཅིག་གྲྭ་པ་ཡིན་ནའི་འགྲིག་གི་འདུག་ཨ་ནེ་ཡིན་ནའི་འགྲིག་གི་འདུག་མི་ནག་ཡིན་ནའི་འགྲིག་གི་འདུག་ཅོ་ལགས་ཡིན་ནའི་འགྲིག་གི་འདུག་ཨ་ཅག་ལགས་ཡིན་ནའི་འགྲིག་གི་འདུག་དེ་འདྲ་ཞིག་འདུག་ན། དེ་ལ་ཡང་། ལྷའི་དབང་པོ་བརྒྱ་བྱིན་རེད། ཚངས་པ་རེད། ལེགས་ལྡན་ནག་པོ་རེད། མགོན་པོ། ང་ཚོ་མགོན་པོ་ཕྱག་བཞི། མགོན་པོ་ཕྱག་དྲུག་ཟེར་འདྲ་ཡོད་རེད་པ། འོ་ཁོ་རང་ཚོ་གང་གས་གཡེང་བ་མེད་པར་ད་ཉིན་མཚན་ཀུན་ཏུ་སྲུང་བྱས་གྲོགས་འཕྲིན་ལས་མཛད་པ་ཞིག་ཡོང་ཤོག་ཞེས་བྱས། འོ་ད་འདི་གསུང་གི་ཡོད་རེད་ད། ལྷག་བསམ་དག་པས་ཚུལ་འདིར་བརྩོན་པ་ན། རྗེ་རིན་པོ་ཆེ་ཁོ་རང་གིས་ད་ངས་ཟེར་བྱས། ངས་ད་ལྟ་འདི་སྟེང་ལ་ཡང་སྨོན་ལམ་རྒྱབ་ཅིག་བྱས་ཏེ། ལྷག་བསམ་རྣམ་པར་དག་པའི་སྨོན་ལམ་རེད། ཟོལ་མེད་ཀྱི་སྨོན་ལམ། མཐའ་གཅིག་ཏུ་གཞན་དོན་ལ་བརྩོན་སྡོད་ཡག་ཅིག་དང་། མཐའ་གཅིག་ཏུ་སངས་རྒྱས་ཀྱི་བསྟན་པ་རྒྱས་ཐབས་ཀྱི་ཐོག་ལ་བརྩོན་སྡོད་ཡག་དེ་འདྲའི་གི་ཐུགས་སྨོན་ཅིག་བྱ། དེ་འདྲའི་གི་ཐུགས་སྨོན་དེ་ལ་ཡང་། ལྷའི་དབང་པོ་བརྒྱ་བྱིན་རེད། ཚངས་པ་རེད། དབང་ཕྱུག་ཆེན་པོ་རེད། ལེགས་ལྡན་ནག་པོ་མགོན་པོ། འོ་ཁོ་རང་ཚོ་གང་གས་ཨ་ནི་ང་ཚོ་ད་ལྟ་ཅིག་ཆོས་རྒྱལ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དཔལ་ལྡན་བླ་མ་ཡོད་རེད། ཐམས་ཅད་ལོ་གང་གས། ཐམས་ཅད་ལོ་གི་ཐམས་ཅད་ད་དཀར་ཕྱོགས་ལ་དགའ་བའི་ལྷ་ཀླུ་སྲུང་མ་ཡག་པོ་དེ་གས་ད་སངས་རྒྱས་ཀྱི་བསྟན་པ་སྲུང་ཞིང་སྤེལ་མཁན་གྱི་སྲུང་མ་ཡག་གི་དེ་གས་འདུག་བ། དེ་འདྲས་ཀྱི་ད་ཅིག་ཨ་ནི་སངས་རྒྱས་ཀྱི་བསྟན་པ་སྲུང་ཞིང་སྤེལ་མཁན། སངས་རྒྱས་བསྟན་པའི་དོན་དག་ལ་ཡ། སྐུ་ལས་སྐྱོན་སྡོད་མཁན། སངས་རྒྱས་བསྟན་པའི་དོན་དག་ལ་ཡ་ཅིག་བསམ་བློ་བཏང་མཁན་དེ་གང་ག་ལ་ཡ་སྲུང་སྐྱོབ་གཡེལ་བ་མེད་པར་གྲོགས་མཛད་རོགས་གྱིས་ཞེས་བྱས། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ཞེས་ཐུགས་སྨོན་དེ་ལྟ། ད་འདི་རྟེན་འབྲེལ་བསྟོད་པ་འདི་ཁྱད་ཆོས་ལྔ་ལྡན་སུ་ཆགས་ཀྱི་ཡོད་ད། ཕུན་སུམ་ཚོགས་པ་ལྔ་ཟེར་ནའི་འགྲིག་གི་འདུག་ཁྱད་ཆོས་ལྔ་ཟེར་ནའི་འགྲིག་གི་འདུག་ཁྱད་པར་ཅན་ལྔ། ཁྱད་པར་ཅན་ལྔ་ཟེར་ཡ་དེ་ག་རེ་ཟེར་འདུག་རྟེན་འབྲེལ་བསྟོད་པ་འདི་བསྟོད་པ་ཕུལ་ས་དེ་སུ་རེད་ཟེར་ན། ཅིག་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་བྱས། བསྟོད་པ་ཕུལ་ས་དེ་སུ་རེད་ཟེར་ན་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཆགས་ཀྱི་ཡོད་རེད། དེ་སོང་ཙང་། བསྟོད་ཡུལ་ཕུན་སུམ་ཚོགས་པ་ཟེར་ན་ཡང་འདྲ། བསྟོད་ཡུལ་ཁྱད་པར་ཅན་བྱས་ནས་འོ་དེ་དེ་གཅིག་བྱས། བསྟོད་ཡུལ་དེ་ད་གང་ཅིག་པ་ཕ་ཨ་མར་ཅིག་དང་ད་གང་ཡུལ་ལྷ་གཞི་བདག་ཅིག་ལ་བསྟོད་ཤོག་ཟེར་དེ་འདྲ་མེད་པ་བྱས། ཅིག་ལས་ཁུངས་ནང་འགོ་ཁྲིད་ཟེར་དེ་འདྲ་ལ་བསྟོད་པ་ཤོག་ཟེར་དེ་འདྲ་མེད་པ་བྱས། བསྟོད་ཡུལ་དེ་ཅིག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་བཅོམ་ལྡན་འདས་ད་ག་རང་མོས་ཅིག་བྱམས་བརྩེ་མངའ་བདག་ད་ག་རང་མོས་སྟོན་པ་རྣམ་པར་དག་པ། སྟོན་པ་དཔེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ལུས་དེ་ཡང་དཔེ་གོང་བུ་འདྲ་བ་ལ་ཆགས་སྡོད་མཁན་གྱི་སྟོན་པ་དེ་ལ་ཡང་། བསྟོད་ཡུལ་དེ་དང་བསྟོད་ཡུལ་ཕུན་སུམ་ཚོགས་པ་དེ་ཆགས། བསྟོད་ཚུལ་ཕུན་སུམ་ཚོགས་པ་ཟེར་དེ་གཉིས་པ་དེ། ཅིག་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་སྟོན་པ་བླ་ན་མེད་པ་ལགས་ཟེར་འདི། བསྟོད་ཡུལ་ཕུན་སུམ་ཚོགས་པ་དེ་བྱས། བསྟོད་པ་ཕུལ་སའི་ཡུལ་ཕུན་སུམ་ཚོགས་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་པ་རེད། ད་བསྟོད་སྟངས་བསྟོད་ཚུལ་ཕུན་སུམ་ཚོགས་པ་དེ་ག་རེ་ཟེར་ན། ཟབ་མོ་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ། ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་འདི་ནི། ད་འདི་བསྟོད་ཚུལ་ཕུན་སུམ་ཚོགས་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་བསྟོད་སྟངས་དེ། སྟོན་པའི་སྐུ་དང་གསུང་གཞན་དག་གི་ཐོག་ནས་བསྟོད་ཤོག་ཟེར་དེ་ལས་མེད་པ་བྱས། གསུང་གི་ནུས་པ་ཕུན་སུམ་ཚོགས་པ་ཞེ་པོ་འདུག་བྱས་བྱས། བཀའ་མོལ་ཡག་པོ་ཞེ་པོ་གསུང་གི་ཞེས་འདི་འདྲ་ཅིག་གི་ཐོག་ནས་བསྟོད་ནས། ད་ང་ཚོས་ཅིག་གི་སོ་སོའི་དགེ་བའི་བཤེས་གཉེན་རེད། བླ་མ་རྩ་ཆེན་པོ་དེ་འདྲ་ལ་ཡང་ལྟ་བསྡད་པའི་ཁུལ་དུ་ལ་ཅིག་ཐོག་དེ་བཀའ་མོལ་དེ་ང་ཚོས་བརྟག་དཔྱད་བྱེད་དགོས་འདིར་ལྟ། བཀའ་མོལ་མ་ནོར་བ་ཞིག་གསུང་གི་འདུག་ན་འདི་ཚད་ལྡན་ནི་བཞག་དགོས་ཀྱི་རེད། བཀའ་མོལ་ཆ་ཚང་ལོག་ཅིག་གསུང་གི་འདུག་ན་ཨ་ནི་ཚད་དང་ལྡན་པ་མ་རེད། འདི་བསྟོད་ཚུལ་ཕུན་སུམ་ཚོགས་པ་ཟེར་ན་ཡང་འདྲ། བསྟོད་ཚུལ་ཁྱད་པར་ཅན་ཟེར་ན་ཡང་འདྲ། དེ་གཅིག་བྱས། ཟབ་མོ་རྟེན་ཅིང་འབྲེལ་པར་འབྱུང་བའི་སྒོ་ནས་གསུངས་པ། ད་བསྟོད་པ་པོ་ཁྱད་པར་ཅན་སུ་རེད་ཟེར་ན། མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཞེས། ད་མང་དུ་ཐོས་པ། ཐོས་པ་རྒྱ་ཆེན་པོ་ཡོད་ཟེར་ནི་དགེ་སློང་བློ་བཟང་གྲགས་པ། ད་འདིའི་རྗེ་རིན་པོ་ཆེ་གིས་དགེ་སློང་བློ་བཟང་གྲགས་པ་ཟེར་ཞིག་མ་གཏོགས། གཞན་དག་ག་གེ་ཅིག་མི་འདུག་གོ། དེའི་དོན་དུ་བ་ཅི་ཅིག་ཆེན་མོ་ཉོ་ཉོ་ཉོ་ཅི་ཅི་ཅིག་ག་གེ་ཅིག་མི་འདུག་གོ། དགེ་སློང་བློ་བཟང་གྲགས་པ་ཟེར་ཞིག་མ་གཏོགས་ཅིག་ད་རྗེ་རིན་པོ་ཆེ་དེའི་མིང་རིང་པོ་ཞིག་ཡོད་མ་རེད་ད། མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པ་ཟེར་ནས་ཁོ་རང་ཉམ་ཆུང་རང་ན་ཅེ་གྲགས་པ་བློ་བཟང་གྲགས་པ། དེ་ཡིས་ད་འདི་བསྟོད་པ་པོ་ཕུན་སུམ་ཚོགས་པ་བྱས། བསྟོད་པ་པོ་ཁྱད་པར་ཅན་དེ་བྱས། ད་གནས་ཁྱད་པར་ཅན་དེ་རེད། ག་རེ་ཟེར་ན་གངས་ཅན་ཁྲོད་ཀྱི་གངས་རིའི་དབང་པོ་འོ་དི་གུང་རྒྱལ་གྱི་ལྷ་བཤོས་བྱས། གངས་ཅན་གྱི་ཁྲོད་སུ་དུ་བོད་གངས་ཅན་བྱས། དེའི་ཁྱད་པར་དེ་ག་རེ་ཟེར་ན་ང་ཚོ་འོ་དི་གུང་རྒྱལ་ལྷོ་ཁ་འོལ་ཁའི་ཕ་གི་དེ་ལོ་ཕ་གི་འོ་དི་གུང་རྒྱལ་གངས་རི་མཐོ་པོ་ཞེ་པོ་ཅིག་ད་ནི་ང་ཚོ་ཧེ་ཟེ་ཀ་ཏུ་ཏུ་ནས་ཕར་ལྟ་དུས་ཕ་གི་མཐོང་དུས་ཡ་ཞེས་པ། དེ་གཅིག་བྱས། འོ་དི་གུང་རྒྱལ་གྱི་ལྷ་བཤོས། དབེན་གནས་ལྷ་སྡིངས་བྱས། རྗེ་རིན་པོ་ཆེ་དབུ་མའི་ལྟ་བ་རྙེད་སའི་ལྷ་སྡིངས་ས་དེར་ལྟ། མིང་གཞན་རྣམ་པར་རྒྱལ་བའི་གླིང་ཞེས་བྱ་བ། གླིང་ཞེས་བྱ་བ་བྱས། འདི་བཞི་པ་དེ་བྱས། བསྟོད་པ་པོ་ཕུན་སུམ་ཚོགས་པ་ཟེར་ན་ཡང་འདྲ། བསྟོད་པ་པོ་ཁྱད་པར་ཅན་ཟེར་གཅིག་བྱས། ད་འདི་བསྟོད་པ་དེ་མར་ཡི་གེ་ལ་མར་བཀོད་ཡིན་པའི་ཁ་ཐུག་གི་ཡི་གེ་བྲིས་མཁན་ཁྱད་པར་ཅན་དེ་སུ་རེད་ཟེར་ན་ནམ་མཁའ་དཔལ་ལོ་ཟེར། ད་དགེ་སྦྱོང་ནམ་མཁའ་དཔལ། ད་འདི་སྐབས་དེའི་ཚེ་དེ་དུས་ནས་རྗེ་རིན་པོ་ཆེ་ཕ་གི་ལྷོ་ཁ་བ་ལུ་གི་སྒོ་ལ་བཞུགས་བསྡད་པའི་ཁ་ཐུག་གི་གྲྭ་པ་ཆུང་ཆུང་ཞིག་རེད། དགེ་ཚུལ་རེད། དགེ་ཚུལ་ནམ་མཁའ་དཔལ། གཞུག་གུ་དུ་དཔེ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞེ་པོ་ཆགས་འདུག་པ། སྐབས་དེ་དུས་ཆུང་ཆུང་ཞིག་རེད། དགེ་ཚུལ་རེད། གྲྭ་པ་ཡིན་ཆུང་ཆུང་ཞིག་རེད། ཁོང་གིས་ཡི་གེ་ལ་ཕབ་གནང་བ་རེད། རྗེ་རིན་པོ་ཆེ་གིས་མར་གསུངས་ན། རྗེ་རིན་པོ་ཆེ་གི་དགེ་ཕྲུག་ད་ནི་ཡིན་ཆུང་ཆུང་ཆུང་ཞིག་རེད་པ། དེས་ཡི་གེ་དེ་ལ་ཕབ་གནང་བྱས། ཐུགས་རྗེ་ཆེ། ད་ཡིན་ན་ས་དང་ཆེ། ད་ངས་བཀའ་མོལ་ཏིག་ཞུས་ཨ་ནི་ང་ཚོ་གྲོས་གཞུང་ད། ད་ང་ཚོ་འདི་ཡིན་ད། སང་ན་ང་ཚོ་ས་ག་དང་འདྲེ་ཚོའི་རྫོགས་ཡིན་པའི་ཁ་ཐུག་ལ་ཡང་ལམ་རིམ་ཆེན་མོ་འགོ་ཚུགས་ཀྱི་འདུག་ད་ལམ་རིམ་ཆེན་མོའི་ཕྱག་དཔེ་དེ་སྐབས་དེ་དུས་ང་ཚོས་ཕར་ཕུལ་ཐུབ་པ་བྱེད་ཀྱི་ཡིན། ད་ལྟ་ཕྱག་དཔེ་མར་ཀམ་པུ་ཊར་ནང་བླུག་ཡག་ད་དེ་གས་ང་ཚོ་ཆ་ཚང་ཚར་ཚར་སོང་། དེ་སོང་ན་ང་ཚོས་ཕར་ཁ་ཐུག་ཕར་ཕུལ་ཐུབ་པ་བྱེད་ཀྱི་ཡིན། ཁྱེད་རང་རྣམ་པས་དོ་ཡར་ཕེབས་ཕྱག་དཔེ་དེ་ཞུས་དེ་གསན་དེ་འགྲིག་གི་རེད། ཕིང་ཀྱོག་ཀྱོག་ཅིག་ཁ་སྐད་ཅིག་གིས་ཇུས་གཏོགས་གནང་མོ། ར་ཀོ་ར་གསུམ་བྱས་སྡོད་ད་ད་ག་བྲིས་པ། ཨ་ས་ཆེ། ཁྱེད་རྣམ་པ་ཁག་ཅིག་མེད། དེ་འདྲའི་ཨུ་ཚུགས་རྒྱག་མཁན་དེ་འདྲ་འདུག་སྟེ་ཐུགས་རྗེ་གནང་ཞུ་གི་ཡིན། ཡག་པོ་ཞེ་དྲག་རེད། ཡག་པོ་ཞེ་དྲག་ཨུ་ཚུགས་བརྒྱབ་རེད། དེ་རེད་དེ་དེ་ཐོག་ཆ་ན་ཞུ་རྒྱུ་ཡོད་མ་གཏོགས་གཞན་དག་ག་གེ་མེད། ཨ་ནི་ང་ཚོ་གསང་སྔགས་ལམ་རིམ་ཆེན་མོ་འདི་བྱེད་མཁན་འདི་སོང་ཙང་། ཁྱེད་རྣམ་པ་སྐུ་ཞབས་ཚོ་ཡིན་ནའང་འདྲ། ཆོས་ལགས་ཚོ་ཡིན་ནའང་འདྲ། ད་ག་ནང་བཞིན་གྱི་ཅིག་ང་ཚོ་མི་ནག་པ་ཚོ་ཡིན་ནའང་འདྲ། སྨོན་ལམ་ཡག་པོ་ཞིག་རྒྱབ། ད་ལམ་རིམ་ཆེན་མོ་དེ་ཆ་ཚང་ཅིག་འགྲོ་ཐུབ་ཡ། ཨ་ལས་རྟོགས་པ་རྒྱུད་ལ་སྐྱེས་ནའི་ཡག་ཤོས་བྱས། རྟོགས་པ་རྒྱུད་ལ་སྐྱེ་མ་ཐུབ་ནའི་ཆ་ཚང་དེ་མ་ཅིག་ཆད་ལྷག་མེད་པ་ཅིག་ཞུ་ཐུབ་རོགས་བྱས་ན། ད་ལྟ་འདིའི་དཀྱིལ་ལ་ཡང་ཁྱེད་རང་རྣམ་པ་མང་པོ་ཅིག་གིས་སྲི་ཞུ་མ་ཆ་ཚང་ཞུ་ཐུབ་སོང་ང་། མང་པོ་ཅིག་གིས་སྤྱོད་འཇུག་ཆ་ཚང་ཞུ་ཐུབ་དུས། ད་ཁ་ཅིག་ཡང་སྲི་ཞུ་མ་སྐབས་རེ་སྐབས་རེ་ཡོད་པའི་བཟོ་འདྲ། སྐབས་རེ་སྐབས་རེ་ཆད་འགྲོ་མཁན་བཟོ་འདྲ་ཆགས་བྱས། ཅིག་བྱུང་ན་མ་ཆད་པ་ཞིག་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། དཔེ་ཆ་དེ་ཚོ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད་པ། ད་གསང་སྔགས་ང་ཚོ་ལམ་རིམ་ཆེན་མོ། ད་ལམ་རིམ་ཆེན་མོ་ཏོག་ཙམ་གོ་བདེ་གི་རེད། ལམ་རིམ་ཆེན་མོ་གོ་བདེ་པོ་ཡོད་པ་ཁ་སང་ང་ཚོ་སྲི་ཞུ་མ་དེ་ཚོ་ཏོག་ཙམ་ཁྲིད་པ་རེད། ཏོག་ཙམ་གོ་བདེ་འདུག་གོ། རྟེན་འབྲེལ་བསྟོད་པའི་བཟོ་འདྲ་མཁྲེགས་པོ་དེ་འདྲ་ཡང་ཏོག་ཙམ་ཅིག་ཉུང་ཉུང་རེད། ད་ལམ་རིམ་ཆེན་མོ་ཏོག་ཙམ་གོ་བདེ་གི་རེད། དེ་སོང་ཡང་གསང་སྔགས་ལམ་རིམ་ཆེན་མོ་ལས་ཅིག་སྡུག་པོ་རེ་ཞེ་པོ་མཐོང་མི་ངན་བསམ་བསམ་གི་སེམས་ཁྲལ་ད་ལྟ་ཀུན་ནས་ཀྱང་རྒྱག་འོང་མ་རེད། གསང་སྔགས་ལམ་རིམ་ཆེན་མོ་ཚོ་ཀུན་ནས་མགོ་སྐྲ་ཤ་དཔེ་དཀར་རྐྱང་ཆགས་བསྡད་ཡོད། འོ་འདི་ཏག་ཏག་བསྡད་གི་མ་རེད། ཧོབ་ཤི་ཤི་ལ་ཕར་སྡོད་ཤིག་ད། ཨ་ནི་ང་ཚོ་སྨོན་ལམ་ཡག་པོ་སྐྱོན་ཤོག་ཨ། ལམ་རིམ་ཆེན་མོ་དེ་ཁ་ཐུག་དབུ་ཚུགས་ཐུབ་ཡ། ད་དཔེ་ཆ་རྩ་ཆེན་པོ་ཞེ་པོ་ཅིག་དང་ཉམས་ལེན་གནད་འགག་ཡོད་དེ་འདྲ་ཅིག་འགོ་ཚུགས་དགོས་ཀྱི་འདུག་རེད། ད་བར་ཆད་འདྲ་མ་འདྲ་ཡོད་རེད་ད། ད་ང་ཚོ་དེ་སྔོན་ཉིན་དུ་རྒྱུན་ནས་ཚོགས་མ་ཐུབ་པ་རེད། ཨ་ནི་རྒན་རིན་པོ་ཆེ་གིས་ད་སྐུ་ལས་ཞེ་པོ་ཅིག་བརྒྱབ་བྱས་ད་ཚོགས་པ་རེད། རྒན་རིན་པོ་ཆེ་དངོས་གནས་སྐུ་ལས་བསྐྱོན་སོང་། ཧ་ལས་པའི་སྐུ་ལས་བསྐྱོན། དེ་དག་ཨ་ནི་ངས་འདི་ཟེར་རྒྱུ་ཅིག་ལ་ཡང་ཁྱེད་རྣམ་པ་ཞུ་གི་འདུག་ཨ། མི་གཅིག་འདུག་ཨ། སྟོང་མཆོད་དེ་འདྲ་བཀང་། མཆོད་མེ་འབུམ་མཆོད་དེ་འདྲ་བཀང་མཁན་དང་ཡིག་བརྒྱ་ཕུལ་མཁན་འདྲ་ཡིན་ན། འདིའི་བར་ལ་ཡང་རྟེན་འབྲེལ་བསྟོད་པ་གསོག་རྟེན་འབྲེལ་བསྟོད་པ་གསོག་ད་ཞེ་པོ་ཅིག་ད་སྔོན་མ་ང་ཚོས་མ་ཎི་བསགས་དམིགས་བརྩེ་མ་བསགས་བྱས་འདུག་བསྡད་ཀྱི་ཡོད་རེད་པ། ད་དེ་ནས་ཡར་ཅིག་ཟག་རྟེན་འབྲེལ་བསྟོད་པའི་བཟོ་འདྲ་ད། རྩ་བ་ཤེས་རབ་ཀྱི་བཟོ་འདྲ། རྩ་བ་ཤེས་རབ་དེ་ད་ཕལ་ཆེར་ལ་ཁྱེད་འགྲོ་ཡོད་ན་མེད་ན། ད་ཨ་ལས་རྩ་བ་ཤེས་རབ་གཡུག་ཤོག་ན་རེད་པ། རྩ་བ་ཤེས་རབ་གནས་སྐབས་རིང་ག་ཨ་ལས་ཞུ་བ་ཟེར་བྱས། ང་ཞུ་བ་གྲ་རྒྱབ་རེད། ཨོ་ཙམ་ཞུ་སོང་། ངས་ཁྱེད་རང་དེ་འདྲ་ཞུ་ཤོག་ད་ལྟ་ང་སེམས་ཐག་རེད་ཤག་ཡོང་གི་མི་འདུག་རེ་ཞིག་དཔེ་གཞུང་ནང་ལ་ཞུ། དེ་ནས་ང་ཡི་མཇལ་ཁ་ཞུ་སྲིད་ཟེར་འོ་དེར། ད་རྟེན་འབྲེལ་བསྟོད་པ་དེ་གསོག་ད། རྟེན་འབྲེལ་བསྟོད་པ་དེ་ཁྱེད་རང་རྣམ་པ་ཅིག་མ་ཎི་ཚོགས་པ་དེ་འདྲ་ད་ཅིག་འདུག་ཨ། སྒྲོལ་མ་ཚོགས་པ་དེ་དམིགས་བརྩེ་མ་ཚོགས་པ་དེ་འདྲ་ཡིན་ན་ལས་རྟེན་འབྲེལ་བསྟོད་པ་གསོག་ད། ད་མ་ཎི་བསགས་ལྟུང་བཤགས་བསགས་པ་དང་ཆབས་ཅིག་ལ་རྟེན་འབྲེལ་བསྟོད་པ་དེ་གསོག་ད། ད་རྟེན་འབྲེལ་བསྟོད་པ་དེ་དཔེ་ཆ་ཞེ་པོ་ཅིག་ཟེར་གྱི་ཡོད་ད། ཨ་ནི་ངས་འདི་ཞུ་གི་འདུག་ཡང་གཅིག་ཁྲིད་དགོས་མི་འདུག་བསམ་གྱི་འདུག་ད་ལྟ་ང་ཚོ་འདི་ཀརྨ་མི་བསྐྱོད་རྡོ་རྗེའི་ཕྱག་ཆེན་གྱི་སྨོན་ལམ་ཅིག་ཡོད་རེད། ཡང་རྟེན་འབྲེལ་བསྟོད་པའི་བཟོ་ཅིག་རེད། ད་ག་འདྲ་བ་ད་ཅིག་ཧང་སངས་ཅིག་རེད། ཀརྨ་མི་བསྐྱོད་རྡོ་རྗེའི་ཕྱག་ཆེན་སྨོན་ལམ་ཡག་པོ་ཞེ་པོ་ཅིག་རེད། འདི་ཅིག་ཁྲིད་དགོས་མི་འགྲོ་བསམ་ཅིག་འདི་ཅིག་དྲན་གྱི་འདུག་དཔེ་ཆ་ཡག་པོ་ཞེ་པོ་ཅིག་རེད་ད། ད་རྟེན་འབྲེལ་བསྟོད་པ་དེ་ནང་ཆོས་ངོ་སྤྲོད་ཡིན་ད། ནང་ཆོས་ངོ་སྤྲོད་དེ་རྟེན་འབྲེལ་སྒང་ནས་བྱས་ཤིང་ཡག་ཤོས་རེད་འདུག་བ། ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་དེ་རྟེན་འབྲེལ་སྒང་ནས་སླེབས་བསྡད་ཡག་ཆགས་བསྡད་ཡོད་ཙང་། དེའི་སྟེང་ནས་རྟེན་འབྲེལ་བསྟོད་པ་ངོ་སྤྲོད་བྱས་ཤེ་ན་འོ་འདུག་ཟིན། ཨེ་ནི་ངའི་ངོས་ནས་ཧུར་ཐག་པ་ཐག་བྱས་ན་དཀའ་ལས་རྒྱབ་བསམ་བསམ་ཡོད། ག་རེ་ཟེར་གྱི་འདུག་ན་ནི། ཟ་ཡག་གོན་ཡག་འཐུང་ཡག་ཆ་ཚང་ལ་གང་ག་བོད་མི་མང་གི་ལག་པ་ལ་བརྟེན་ནས་བྱུང་བསྡད་ཡོད་རེད། ད་ང་ཚོས་བལྟས་ཟེར་ཅིག་ཅིག་དཔེ་ཆ་རེ་བལྟས་ཤོར་ཤེས་ཀྱི་ཡོད་མ་རེད། རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ང་ད་རེས་དེ་ཉི་མ་ཁ་ཤས་ཤིག་ནང་ལ་མཐོང་བསྡད་རྒྱུ་རྒྱུ་ཡོད་མདོག་རྒྱ་དེ་རེད། དེ་མ་གཏོགས་ག་གེ་ཅིག་ཡོད་མ་རེད། མ་ཤེས་པའི་ཐག་ཆོད་རེད། ད་ནས་སྔོན་ལ་ཅིག་བལྟས་ཤོར་ཨ་ནི་འདི་གས་ང་ཚོ་ཕར་བོད་མི་མང་ལ་ཕར་ཅིག་སྤྲད་ཐུབ་རོགས་བྱས་ནས། ཨ་ནི་བོད་མི་མང་ལག་པ་ནས་ཟས། བོད་མི་མང་ལག་པ་ནས་གོན་པ་དེ་ད་གོ་ཆོད་པ་རེད། ཨ་ནི་ཁོ་སྟོད་རིང་ལོག་རེད། གཞན་ཁ་སྐད་མེད་ཅིག་རྒྱག་ཚད་ཟས་རྒྱག་ཚད་བཏུང་རྒྱག་པ་བྱས། ཨ་ནི་ཁ་རྒྱག་པ་བཤད་བྱས་བསྡད། ཅིག་ཟ་ཁང་དང་དེ་འདྲ་ནང་ལ་དཔེ་ཁ་རྒྱག་པ་རྐྱང་རྐྱང་ཅིག་ག་ས་ག་ལ་དམའ་འབེབས་བཏང་བྱས་ཅིག་དཔེ་བྱས་བསྡད་ཅིག་ད་དེ་རིང་ཁ་སང་དེའི་གྲས་ཀྱི་དེ་མང་པོ་ཞེ་པོ་ཅིག་འདུག་དེ་གྲས་ཀྱི་དེ་ཡག་པོ་ཁྱོན་ནས་མི་འདུག་དེ་ང་ཚོ་ཏག་ཏག་བྱས་ཏེ། ཨ་ནི་ང་ཚོ་སྨོན་ལམ་ཡག་པོ་སྐྱོན་ཤོག་ཨ། ལམ་རིམ་ཆེན་མོ་དེ་སངས་རྒྱས་བསྟན་པ་སྤྱི་ཡོངས་ལ་ཐུག་བསྡད་ཡོད་ཀྱི་སྐད་ཆ་ཆགས་བསྡད་ཀྱི་ཡོད་ཙང་། ང་ཚོ་གང་གས་སྨོན་ལམ་རྒྱབ་བྱས་བསམ་བཏང་རྒྱུ་བྱས། ད་ང་ཚོ་ད་གིན་ཟེར་ནས་ཞིག་བྱས་ནས་ཉམས་ལེན་ཞིག་འགོ་བཙུགས་རོགས་ཨ། ད་ནི་ལམ་རིམ་སྒང་ལ་ཅིག་བཟོ་རོགས་བྱེད། ཏན་ཏན་ཏིག་ཏིག་བྱེད། ངས་ཁ་སང་ཟེར་ནས་ཞིག་བསགས་སྦྱང་ཟེར་དེ་སེམས་ཀྱི་ནང་ལ་ཉམས་ལེན་ཅིག་བཙུགས་བྱས། ཨ་ནི་བསགས་སྦྱང་ཅིག་འགྲོ་སྟངས་ཅིག་སེམས་ཀྱི་ནང་ལ་ཅིག་བཙུགས་བསྡད་ན་གང་ཚང་ཚང་ནས་སྙིང་སྟོབས་ཞེ་པོ་ཅིག་སྐྱེ་གི་འདུག་ག་ཅིག་དངོས་གནས་དཔེ་ཆུ་ཆུ་རྐྱང་ཅིག་ལ་པག་པག་རྐྱང་ཅིག་ལ་མ་བྱུང་ནས། ད་འདི་མཐའ་སྐྱེལ་རོགས་ཐུབ་ན། འདི་གཅིག་མཐའ་ཅིག་སྐྱེལ་ཐུབ་རེད་ཟེར་ན་བསམ་ས། དེ་འདྲའི་གི་སྙིང་སྟོབས་དེ་མཚམས་མཚམས་དཔེ་ཚང་ས་འདྲ། སུ་སུ་སུ་ཅིག་ཡམ་ས་འདྲ། དེ་རིང་འདི་ཞེ་པོ་ཅིག་སྐྱེས་སོང་བསམ་འདྲ། དེ་འདྲའི་ཡང་ཀུ་རུ་ཀུ་རུ་ང་ཚོ་སྐྱེ་རྒྱུ་འདུག་ག་དེ་སོང་ད་ཉམས་ལེན་ཅིག་ཡིན་གཅིག་མིན་གཅིག་འགོ་ཚུགས་དགོས་ཀྱི། གསང་སྔགས་ང་ཚོ་ལམ་རིམ་ཆེན་མོ་བསགས་སྟངས་ཡིན་ཏེ། ལམ་རིམ་ཆེན་མོ་ཞིག་འདི་ཕར་ཚོགས་ཐུབ་ཡག་གི་སྨོན་ལམ་རྒྱག་རོགས་བྱེད། ཐུགས་རྗེ་ཆེ།